རྣམ་པར་སྤངས་པའི་བསམ་གཏན་བཞི་པོ་ཡིས། ཚངས་དང་འོད་ཟེར་དག་དང་དགེ་རྒྱས་དང་། འབྲས་བུ་ཆེ་ལྷ་རྣམས་དང་སྐལ་མཉམ་ཐོབ་ཅེས་པ་སྟེ། ད་གོང་དུ་བསམ་གཏན་བཞི། ཚད་མེད་བཞི་སྒོམ་དགོས་པའི་སྐོར་བཤད་པ་རེད་བ། ད་ཚད་མེད་བཞི་སྒོམ་ན། ཨ་ནི་བསམ་གཏན་བཞི་ཐོབ་ཀྱི་རེད་ལབ་འདུག་ཨ་ནི་བསམ་གཏན་བཞི་ཐོབ་ན་འབྲས་བུ་ག་རེ་ཐོབ་ཀྱི་རེད་སྐད་ཆ་དྲིས་པ་རེད། དེ་གོང་ལ་བྱམས་དང་སྙིང་རྗེ་དག་དང་དགའ་བ་དང་ལ་སོགས་པའི་སྐབས་སུ། ཨ་ནི་བྱམས་སོགས་ཚད་མེད་བཞི་སྒོམ་ན་དེའི་འབྲས་བུ་ལ་བསམ་གཏན་བཞི་ཐོབ་ཀྱི་རེད། ད་བསམ་གཏན་ཟེར་ན་ཏིང་ངེ་འཛིན་མ་འདྲ་བ་བཞི་ཐོབ་ཡོང་གི་རེད་ཟེར་བ་རེད། ད་ཏིང་ངེ་འཛིན་མ་འདྲ་བ་བཞི་ཐོབ་སོང་ན། ཨ་ནི་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་ན། དེའི་ལན་ལ་ཨ་ནི་ད་ལྟའི་ཚིགས་བཅད་དེ་གསུངས་པ་རེད། དེ་ནི་འདོད་སྤྱོད་དགའ་དང་བདེ་བ། ད་དེ་ཚང་མ་ལ་སྦྱར་འགྲོ་གི་རེད། སྤངས་པའི་ཟེར་རྣམ་པར་སྤངས་ཟེར་ཐམས་ཅད་ལ། འདོད་སྤྱོད་རྣམ་པར་སྤངས་པའི་བསམ་གཏན། དེ་ནས་ཡང་དགའ་བདེ། དེ་འདྲ་སྦྱར་འགྲོ་ཡིན་ཟེར། རྣམ་པར་སྤངས་པ་ཟེར་ཚང་མར་སྦྱར་དགོས་རེད། དཔེར་ན་བསམ་གཏན་དང་པོ། ད་དཔེར་ན་བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་བཞི་པོ། གསུམ་པ་བཞི་པ་ཡོད་རེད་བ། ཨ་ནི་བསམ་གཏན་དང་པོ་ཟེར་ན་འདོད་སྤྱོད། ད་རྣམ་པར་སྤངས་མ་ཁྱེར་འོང་ནས་འདོད་སྤྱོད་རྣམ་པར་སྤངས། འདོད་སྤྱོད་རྣམ་པར་སྤངས་ཟེར། རྣམ་པར་སྤངས་པའི་བསམ་གཏན་བཞི་པོ་ཡིས་ཟེར། བཞི་པོ་ཡིས་ཟེར་དེ་བསམ་གཏན་དང་པོ་གཉིས་པ་གསུམ་པོ་དེ། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་རེད་ཅེས་པ་རེད། བྱས་ཙང་འདོད་སྤྱོད་རྣམ་པར་སྤངས་པ་ཟེར། འདོད་སྤྱོད་ཟེར་ན་འདོད་ཡོན་ལྔ་ལ་སེམས་ཀྱིས་ཞེན་ཆགས་བྱེད་པ་དེ་ཡང་སྤངས། མི་དགེ་བ་བཅུ་བྱེད་རྒྱུ་དེ་ཡང་སྤངས། སྤངས་ནས། ཨ་ནི་ལུས་ལ་ཡང་དགའ་བ། སེམས་ལ་ཡང་བདེ་བ་ཡོད་མཁན་གྱི་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་དེ་ལ་བསམ་གཏན་དང་པོ་ཟེར་གྱི་རེད་ཅེས་པ་རེད། དེ་ནས་ཡང་འདོད་སྤྱོད་དགའ་བདེ་ཟེར། དགའ་བདེ་ཟེར་ཡང་བསྐྱར་བསམ་གཏན་གཉིས་པར་སྦྱར་རེད། དེ་ཡང་བསམ་གཏན་གཉིས་པ་ཟེར་ན། བསམ་གཏན་དང་པོ་ལ་སྐྱོན་དུ་བལྟ། སྐྱོན་དུ་བལྟ་ནས། བསམ་གཏན་དང་པོ་ལ་སྐྱོན་དུ་མཐོང་ནས། ཨ་ནི་རང་གི་ས་ལ་ཡིད་ཆེས་བརྟན་པོ་ཡོད་པའི། ལུས་ལ་དགའ་བ། སེམས་ལ་བདེ་བ་ཡོད་པའི་ཏིང་ངེ་འཛིན་དེ་ལ། ཨ་ནི་བསམ་གཏན་དེ་ཟེར་གྱི་རེད། གཉིས་པ། ད་དེ་དུས་བསམ་གཏན་གཉིས་པ་ལ་རྣམ་པར་སྤངས་ཟེར་ག་འདྲ་བྱ་དགོས་རེད་ཟེར་ན། ད་དེ་འདྲ་བྱས་ནས། བསམ་གཏན་དང་པོ་ལ་སྐྱོན་དུ་མཐོང་ནས། བསམ་གཏན་དང་པོའི་གཉེན་པོ། ཨ་ནི་སྤྱོད་པ་ལྟ་བུ་དེ་སྤངས། ཨ་ནི་རང་གི་ས་བསམ་གཏན་གཉིས་པ་ལ་ཡིད་ཆེས་ཆེན་པོ་ཡོད་མཁན་གྱི། ལུས་ལ་བདེ་བ། ལུས་ལ་དགའ་བ། སེམས་ལ་བདེ་བ་ཡོད་མཁན་དེ་ལ་ཨ་ནི་བསམ་གཏན་གཉིས་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་བསམ་གཏན་གསུམ་པ་ཟེར་ན། དེ་རེད། བསམ་གཏན་གསུམ་པ་ཟེར་ན། དེ་ནི་ལུས་ལ་དགའ་བ་སྤངས་ནས། སེམས་ལ་བདེ་བ་དང་ལྡན་པའི་སེམས་རྩེ་གཅིག་ཏུ་གནས་པ་དེ་ལ་བསམ་གཏན་གསུམ་པ་བྱས། དེ་ནས་བསམ་གཏན་བཞི་པ་ཟེར་ན། སྡུག་བསྔལ། བདེ་དང་སྡུག་བསྔལ་དག་རྣམ་པར་སྤངས་ཟེར་གྱི། བདེ་བ་དང་སྡུག་བསྔལ་རྣམ་པར་སྤངས་ནས་ཟེར་དུས། བདེ་བ་དང་སྡུག་བསྔལ་རྣམ་པར་སྤངས་ཟེར་ན། སེམས་ལ་བདེ་བ། ལུས་ཀྱི་ཚོར་བ་སྡུག་བསྔལ་སྤངས་ནས། ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པའི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་ལ་བསམ་གཏན་བཞི་པ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ལྟ་བུའི་བསམ་གཏན་བཞི་དེ་ད་ཚད་མེད་བཞི་སྒོམ་ལ་ཡོང་གི་ཡོད་རེད་ཟེར་བ་རེད། དེ་འདྲའི་བསམ་གཏན་བཞི་པོ་འབྲས་བུ་ག་རེ་ཐོབ་ཀྱི་རེད་ཟེར་ན། དེ་ནི་ལྷ་ཡི་སྐྱེ་བ་བཞི་ཐོབ་ཀྱི་རེད་ཟེར་བ་རེད། ད་བསམ་གཏན་དང་པོའི་ཏིང་ངེ་འཛིན་ཡོད་པ་ཡིན་ན། ཚངས་པའི་འཇིག་རྟེན་གྱི་ལྷ་དང་མཉམ་པའི་ཨ་ནི་སྐྱེ་བ་ཐོབ་ཀྱི་རེད་ཟེར་བ་རེད། ད་ཚངས་པའི་འཇིག་རྟེན། ད་བསམ་གཏན་དང་པོའི་ཏིང་ངེ་འཛིན་ཡོད་ན། ཚངས་པའི་འཇིག་རྟེན་དུ་སྐྱེས་ནས། ཚངས་པའི་འཇིག་རྟེན་དུ་ཡོད་པའི་ལྷ་དེ་ཚོ་ནང་བཞིན་གྱི་ཨ་ནི་སྐྱེ་བ་སོ་སོ་ལ་ཐོབ་ཀྱི་རེད་ཟེར་བ་རེད། བསམ་གཏན་གཉིས་པའི་ཏིང་ངེ་འཛིན་ཡོད་པ་ཡིན་ན་ནི་འོད་གསལ་དག་ཟེར་དུས། འོད་གསལ་གྱི་ལྷ། བསམ་གཏན་གཉིས་པ། ཨ་ནི་གཟུགས་ཁམས་བསམ་གཏན་གཉིས་པ་འོད་གསལ་གྱི་ལྷ་ཡི་གྲངས་ལ་སྐྱེས་ནས། ཨ་ནི་དེ་ནང་བཞིན་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་བསམ་གཏན་གསུམ་པའི་ཏིང་ངེ་འཛིན་ཡོད་པ་ཡིན་ན་དགེ་རྒྱས་ཀྱི་ལྷ་ལ་སྐྱེ་བ་ཐོབ་ཀྱི་རེད། བསམ་གཏན་བཞི་པའི་ཏིང་ངེ་འཛིན་ཡོད་པ་ཡིན་ན་འབྲས་བུ་ཆེ་བའི་ལྷ་རྣམས་དང་སྐལ་པ་མཉམ་པའི་སྐྱེ་བ་ཐོབ་ཀྱི་རེད་ཟེར་བ་རེད། ད་གཟུགས་ཁམས་གནས་རིགས་17ཡོད་རེད་བ། གཟུགས་ཁམས་ཟེར་དེ་ལུང་པ་མ་འདྲ་བ་དེ་ཡོད་རེད། གཟུགས་ཁམས་ཟེར་ལུང་པ་མ་འདྲ་བ་17ཡོད་རེད། བསམ་གཏན་དང་པོ་ལ་ལུང་པ་མ་འདྲ་བ་གསུམ་བྱས། གསུམ། གཉིས་པ་ལ་གསུམ་བྱས། ཨ་ནི་ཡ་ཡ་ཡ་དུ་བ། བསམ་གཏན་དང་པོ་གསུམ་བྱས། དེའི་སྒང་ལ་བསམ་གཏན་གཉིས་པ་གསུམ། དེའི་སྒང་ལ་བསམ་གཏན་གསུམ་པ་གསུམ་བྱས། དེ་ནི་དེ་རེད་བ་ད། དེ་རེད་གང་ཟེར། བསམ་གཏན་དང་པོ་གསུམ། གཉིས་པ་གསུམ། གསུམ་པ་གསུམ་ཟེར་དུས་ཁོ་ལ་དགུ་བྱས། ཨ་ནི་བསམ་གཏན་བཞི་པ་འབྲས་བུ་ཆེ་བའི་ལྷ་ཟེར། ད་བསམ་གཏན་བཞི་པ་འབྲས་བུ་ཆེ་བའི་ལྷ་ལ་དེའི་དོ་ག་སོ་རེད། ཨ་ནི་ཡང་གསུམ་ཡོང་གི་འདུག་བ། 12་ཡོང་གི་རེད། 12་དེ་ལ་ད་སོ་སོ་སྐྱེ་བོའི་ས་རེད། 12་སྒང་ལ་གནས་གཙང་འཕགས་པའི་གནས་ལྔ་ཟེར་ཏེ་རྒྱག་དགོས་དེ་17་ཆགས་འགྲོ་གི་འདུག་བ། དེ་ན་རེད་ད། ད་ལྟ་བསམ་གཏན་གྱི་ཏིང་ངེ་འཛིན་ཡོད་ན་ཨ་ནི་ལྷ་12་ཀྱི་སྐྱེ་བ་ལེན་གྱི་རེད་ཟེར་བ་རེད། འོ་འདི་བཤད་འདུག་བ། ད་འདི་གི་དེ་ནས་ཞིབ་ཆ་འདྲ་བོ་དེ་ཀུན་མཁྱེན་གྱི་སྙོམས་འཇུག་རབ་གསལ་ཟེར་དེ་སྐོར་ཡོད་རེད། དེ་ནང་ལ་ཆ་ཚང་བཤད་ཀྱི་འདུག་བ། དེ་འདི་གི་གཉེན་པོའི་ཡན་ལག་ཕན་ཡོན་གྱི་ཡན་ལག་དེ་ནས་གནས་ཀྱི་ཡན་ལག་ཟེར་བཞི་བཞི་དེ་ལ་བཤད་དགོས་རེད། བསམ་གཏན་དང་པོ། རྟགས་དང་ཟེར་ན། དགེ་བ་ཡིན་ན་རེད། མི་དགེ་བ་ཡིན་ན་རེད། ག་དུས་ཡིན་ན་བྱས་བསྡད་པ་ཡིན་ན། དེ་འདྲའི་དགེ་མི་དགེ། ད་དགེ་བ་ཡིན་ན་ཡང་ནམ་ཞག་རྒྱུན་ལྡན་དུ་བྱས་བསྡད་ཀྱི་ཡོད་ན། ད་ཅིག་གོར་སོ་རེ་ཞེ་དྲག་ཞེ་དྲག་ཆེན་པོ་ཆེན་པོ་རང་དགེ་བ་ཅིག་ཞེ་པོ་ཞེ་པོ་དེ་རྒྱ་ཆེན་པོ་རེ་གང་མེད་པ་ཡིན་ན། ནམ་ཞག་རྒྱུན་ལྡན་དུ་དགེ་བ་ཅིག་བྱས་བསྡད་པ་ཡིན་ན། དེ་དགེ་བ་དེ་ཨ་ནི་སྟོབས་ཆེན་པོ་ཆགས་ཀྱི་རེད་ཟེར་བ་རེད། དེ་ག་དུས་ཡིན་ནའི་བྱེད་དགོས། དེ་ད་དཔེར་ན་སྲོག་གཅོད་ཀྱི་ལས། དཔེར་ན་འབུ་ལྟ་བུ་འབུ་གཅིག་བསད་པའི་སྤོང་སེམས་དེ་ནམ་ཞག་རྒྱུན་ལྡན་དུ་ཁྱེར་ནས་རྟག་པར་ནམ་ཞག་རྒྱུན་ལྡན་དུ་འབུ་སྲོག་བཅད་པ་དེ་སྤངས་བསྡད་པ་ཡིན་ན། དེ་དགེ་བ་དེ་རྟག་ཏུ་ག་དུས་ཡིན་ནའི་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་མི་དགེ་བ་ཡིན་ན་དེ་ནང་བཞིན་རེད། ག་དུས་ཡིན་ན་ཡང་བྱེད་བསྡད་ཀྱི་ཡོད་པ་ཡིན་ན། དེ་ཁོ་དེ་ནས་དཔེར་ན་འབུ་བསད་པ་ལྟ་བུའི་ལས་ཀ་དེ་འདུག་ལྟ་ན་ཆུང་ཆུང་རེད་དེ། དེ་ཡིན་ན་ཡང་ད་ཁོ་ག་དུས་ཡིན་ན་བྱས་པ་ཡིན་ན་ཨ་ནི་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། མངོན་པར་ཞེན་ས་བསམ་བློ་གཏོང་ཕྱོགས་རེད། ཨ་ནི་དགེ་བ་ཡིན་ན་ཡང་དཔེར་ན་དད་པ་དང་བརྩོན་འགྲུས་ལྟ་བུ་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་གི་སྟེང་ནས་ཨ་ནི་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་གི་སྟེང་ནས་ཨ་ནི་ཆོས་ཚིགས་བཅད་ཅིག་འདོན་ཤེས་པ་ཡིན་ན་ཁོ་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་དཔེ་ལས་རྒྱུ་འབྲས་ལ་ཡིད་མ་ཆེས་པའི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་གི་སྟེང་ནས་ཨ་ནི་ཤིག་བསད་ཤེས་པ་ཡིན་ན་ཡང་མི་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར། མངོན་པར་ཞེན་པ་ཟེར་བསམ་བློ་གཏོང་ཕྱོགས་དེ་དཔེར་དགེ་བའི་བསམ་བློ་ཤུགས་ཆེན་པོའི་ཐོག་ནས་དེ་ནི་དཔེར་ན་དེ་ནི་ག་སོ་རེ་འདྲེ་འབྲུ་གཅིག་བཏང་པ་ལྟ་བུ་ཡིན་ན་ཡང་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད། ཨ་ནི་ག་སོ་རེ་མི་དགེ་བའི་བསམ་བློ་ཤུགས་ཆེན་པོའི་ཐོག་ནས་ཨ་ནི་ཅིག་འབྲུ་གཅིག་རྐུ་མ་བརྒྱབ་པ་ཡིན་ན་མི་དགེ་བ་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ན་དཔེར་ན་དེ་རེད་བ། མི་དགེ་བའི་བསམ་བློ། ད་དཔེར་ན་ག་སོ་རེ་འདོད་ཆགས་ཀྱི་བསམ་བློ་ལྟ་བུ། ཞེ་སྡང་གི་བསམ་བློ་ལྟ་བུ། དཔེ་མི་སྲིད་ཞེ་སྡང་ཤུགས་ཆེན་པོ་ཅིག་ཐོག་ནས་མི་གཞན་དག་ཅིག་རྩ་ནས་འདྲེ་འབྲུ་གཅིག་འཕྲོག་པ་ཡིན་ན་ཁོ་མི་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་དགེ་བའི་ཐོག་ལ་སོང་དཔེར་ན་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་ཡིད་ཆེས། ལས་རྒྱུ་འབྲས་ལ་ཡིད་ཆེས། དཀོན་མཆོག་གསུམ་ལ་ཡིད་ཆེས་ཟེར། ད་དེ་འདྲའི་དད་པ་ལ་སོགས་པ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་སློང་མཁན་ཅིག་ལ་ཆུ་གི་ལཱས་གང་སྤྲད་ཤེས་པ་ཡིན་ན་ཡང་དེ་ཁོ་དངོས་གནས་དྲང་གནས་ཀྱི་ད་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། གཉེན་པོ་མེད་ཟེར་ཏེ། ད་དགེ་བ་ལ་ཆ་བཞག་པ་ཡིན་ན་དཔེ་མི་སྲིད་ཀྱི་ད་གཉེན་པོ་ཐམས་ཅད་ཀྱི་ནང་དུ་མཆོག་ཏུ་གྱུར་པ་དེ་ཉམས་སུ་ལེན་པ་ལྟ་བུ། མི་དགེ་བ་ཡིན་ན་ནི་ད་མི་དགེ་བ་ཅིག་བྱས་ཚར་དུས་ད་དེ་ལ་གནས་སྐབས་རིང་ལ་དེ་སྡིག་པ་དང་བཤགས་འགྲོ་ཡས་ཀྱི་གཉེན་པོ་མེད་པ་འདྲ་བོ་ཅིག་དེ་འདྲ་ཟེར་གི། དེ་འདྲ་ཡིན་ན་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། ཡོན་ཏན་བརྩོན། ད་དེ་ཡོན་ཏན་བརྩོན་ལྡན་བཞི་ལས་ཟེར། བཞི་དེ་ག་བཞི་རེད། གའུ་ཞའུ་བཞི། ཡོན་ཏན་བརྩོན་ལས། ད་དེ་ནས་འདི་ད་རྟགས་དང་ཟེར་ན་སྦྱོར་བའི་ཁྱད་པར། གཞི་བསམ་པ་སྦྱོར་བ་ཡོད་རེད་བ། ལས་ག་འདྲ་ཅིག་བསགས་པ་ཡིན་ན་གཞི་བསམ་པ་སྦྱོར་བ་མཐར་ཐུག་སུ་ཚང་དགོས་རེད་བ། དེ་རྟགས་དང་ཟེར་ན་གཞིའི་ཁྱད་པར་རེད། མངོན་པར་ཞེན་ཟེར་ན་བསམ་པའི་ཁྱད་པར་རེད། གཉེན་པོ་ཟེར་ན་གཉེན་པོ་མེད་ཟེར་གཉེན་པོའི་ཁྱད་པར་རེད། ད་ཡོན་ཏན་བརྩོན་ལྡན་ཟེར་ན་དེ་རེད། ག་སོ་རེད། གཞིའི་ཁྱད་པར། གཞིའི་ཁྱད་པར་གཉིས་བཤད་ཀྱི་འདུག་འགྲེལ་པའི་ནང་ལ། ཡོན་ཏན་བརྩོན་ལྡན་གྱི་གཞི་ཟེར་ན་ཡོན་ཏན་གྱི་གཞི་རེད། ཡོན་ཏན་བརྩོན་ལྡན་གྱི་གཞི་ཟེར་ན་ཨ་ནི་ཡོན་ཏན་གྱི་གཞི། དཀོན་མཆོག་གསུམ་ལ་ཨ་ནི་ལས་དགེ་བ་ཅིག་བྱས་པ་ཡིན་ན་ཡང་སྟོབས་ཆེན་པོ་ཆགས། དཀོན་མཆོག་གསུམ་ལ་དམིགས་ནས་ལས་དགེ་བ་ཅིག་བསགས་པ་ཡིན་ན་དགེ་བ་སྟོབས་ཆེན་པོ་བསགས་ཀྱི་རེད་ལ། ལས་མི་དགེ་བ་ཅིག་བསགས་པ་ཡིན་ན་ཡང་ཨ་ནི་མི་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཡོན་ཏན་གྱི་གཞི། ཕན་འདོགས་པའི་གཞི་དེ་དེ་རེད་འདུག་བ། ཕ་མ་དང་ཆོས་བཤད་མཁན་ལ། རང་གི་ཕ་མ་དང་ཆོས་བཤད་མཁན་ལ་ཨ་ནི་དམིགས་ནས་དགེ་བ་ཅིག་བྱས་པ་ཡིན་ན་ཡང་ དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད། མི་དགེ་བ་ཅིག་བྱས་པ་ཡིན་ན་མི་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་ད་དེ་དགེ་མི་དགེ་དེ་ཚོ་པོ་ར་དགེ་མི་དགེ་སྟོབས་ཆེན་པོ་རྐྱང་རྐྱང་ཡིན་ས་རེད། དེ་འདྲས་འདུག་བ། ཡོན་ཏན་བརྩོན་ལྡན་ཞི་ལས་བྱུང་བའི་ལས་ཟེར་ད། བསམ་པའི་ཁྱད་པར་རྟག་པར་ཞེས་བྱ་བ། དེ་ནས་དུས་སྦྱོར་བའི་ཁྱད་པར་རྟག་ཏུ་བྱ་བ། བསམ་པའི་ཁྱད་པར་མངོན་ཞེན་དྲག་པོའི་སྒོ་ནས་བྱ་བ། གཉེན་པོའི་ཁྱད་པར་གཉེན་པོ་མེད་པའི་ཐོག་ནས་བྱ་བ། དེ་ནས་ཞིང་གི་ཁྱད་པར་ཡོན་ཏན་བརྩོན་ལྡན་གྱི་ཞིང་། ཡོན་ཏན་གྱི་བརྩོན་ལྡན་ཡོན་ཏན་གྱི་ཞིང་དང་ཕན་འདོགས་པའི་ཞིང་ལས། གཞི་དེ་ལས་བྱུང་བའི་ལས། ལས་ལ་དགེ་བ་དང་མི་དགེ་བ་རྣམ་པ་ལྔ་ཡོད་རེད་ཟེར་བ་རེད། འདི་ལྔ་ཆར་ཆེན་པོ་རེད་ཟེར་བ་རེད། ལྔ་ཆར་ཆེན་པོ། ཆེན་པོ་ཟེར་བའི་རྒྱུ་མཚན་འགྲེལ་པའི་ནང་གསུངས་འདུག་དེ་ནི་འབྲས་བུ་འབྱུང་བའི་ཁྱབ་པ། འབྲས་བུ་དེ་ཡང་འབྱུང་བ་མ་ཟད་ཡང་ནས་ཡང་དུ་མང་པོ་འབྱུང་མཁན་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དཔེར་ན་ད་རང་གི་ཕན་འདོགས་པའི་ཞིང་ཕ་མ་ལྟ་བུ་ཅིག་ཡིན་ནའི་རེད། རང་གི་ཆོས་ཞུ་སའི་དགེ་རྒན་ལྟ་བུ་ཅིག་ཡིན་ནའི་རེད། དེ་ཚོ་ལ་དམིགས་ནས་ཨ་ནི་སྡིག་པ་ཅིག་བསགས་པ་ཡིན་ན་ཟེར་བ་རེད། ད་སྡིག་པ་དེའི་འབྲས་བུ་འབྱུང་བའི་ཁྱབ་པ་རེད་ལ། བྱུང་བ་ཚར་གཅིག་བྱུང་བ་མ་ཟད་པར་ཡང་ནས་ཡང་དུ་དེ་དུས་རྫོགས་རྒྱུ་མེད་པའི་འབྲས་བུ་ངན་པ་དེ་འབྱུང་བསྡད་ཀྱི་རེད་ཟེར་བ་རེད། མི་དགེ་བར་ཆ་བཞག་པ་ཡིན་ན། ཡང་ད་དགེ་བའི་ཐོག་ལ་བསགས་པ་ཡིན་ན་ནི་རང་གི་ཕ་མ་གཉིས་ལྟ་བུ། ཆོས་བཤད་པའི་དགེ་རྒན་ལྟ་བུ་ཅིག་ལ་ལས་དགེ་བ་ཅིག་བསགས་བཞག་པ་ཡིན་ན། དེའི་འབྲས་བུ་དེ་ཡང་ནས་ཡང་དུ་འབྱུང་། དེ་འབྲས་བུ་དེ་ཡག་པོ་ཅིག་འབྱུང་བའི་ཁྱབ་པ་བྱུང་བ་མ་ཟད་ཡང་ནས་ཡང་དུ་ཡག་པོ་ཡོང་གི་རེད་ཟེར་བ་རེད། དེ་ནང་བཞིན་ཚང་མར་སྦྱར་རེད། རྟག་ཏུ་ཟེར་ནས་ལས་ཀའི་དགེ་བ་རེད་མི་དགེ་བ་གང་ཡིན་ཡང་རྟག་ཏུ་བྱེད་བསྡད་པ་ཡིན་ན་དེ་དགེ་བ་ཆེན་པོ་ཆགས། དགེ་བ་ཅིག་རྟག་ཏུ་བྱེད་བསྡད་པ་ཡིན་ན་དགེ་བ་ཆེན་པོ་ཆགས་འགྲོ། མི་དགེ་བ་ཅིག་རྟག་ཏུ་མི་དགེ་བ་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ད་ང་ཚོ་ལམ་དུས་ཁ་འདོན་འདྲ་བོ་ཅིག་འདོན་གྱི་ཡོད་རེད་བ། ལམ་དུས་ཁ་འདོན་འདྲ་བོ་དེ་ཅིག་འདོན་པའི་སྐབས་སུ་ད་ཅིག་དཀོན་མཆོག་གསུམ་ལ་ཡིད་ཆེས་དང་དད་པ་དང་དེ་འདྲའི་ཞེ་དྲག་ཞེ་དྲག་མེད་ན་ཡང་། དད་པ་འབྲིང་པོ་ཅིག་ཐོག་ནས་འདོན་ཤེས་པ་ཡིན་ན་ཡང་ལམ་དུས་དེ་ནམ་ཞག་རྒྱུན་ལྡན་དུ་འདོན་གྱི་ཡོད་པ་ཡིན་དུས་ཡང་སྦྱོར་བའི་ཁྱད་པར་གྱི་ཐོག་ནས་རྟག་པར་འདོན་པ་ཡིན་དུས་དེ་ལམ་དུས་འདོན་པའི་དགེ་བ་དེ་དགེ་བ་སྟོབས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ཡང་དེ་ནས་ལམ་དུས་འདྲ་པོ་ཅིག་རྟག་པར་འདོན་གྱི་མེད་ན་ཡང་མཚམས་མཚམས་ལ་འདོན་པའི་སྐབས་སུ་འདོན་པའི་དུས་ཚོད་དེ་དངོས་གནས་དྲང་གནས་ཀྱི་ད་བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་ཡོང་དུས་སྒང་ལ། སྐྱབས་བསླུ་བ་མེད་དཀོན་མཆོག་གསུམ་གཙོ་བོར་བཞུགས་པའི་རྩ་བའི་བླ་མ་ཐམས་ཅད་གཅིག་ཏུ་བསྡུས་ནས་དད་པ་མངོན་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་ལམ་དུས་ཚར་གཅིག་འདོན་པ་ཡིན་ན་ཡང་དེ་ཆགས་འགྲོ་གི་རེད་ཟེར་བ་རེད། ད་དགེ་བ་ཆེན་པོ་ཆགས་འགྲོ་གི་རེད་བ། ཨ་ནི་དེ་ནང་བཞིན་རེད། མི་དགེ་བ་ཡིན་ན་ཡང་རྟག་པར་བྱེད་ཀྱི་མེད་ན་ཡང་ཚར་གཅིག་བྱེད་པའི་སྐབས་སུ་དངོས་གནས་ཁོང་ཁྲོ་ཆེན་པོ་ཞེ་པོ་ཅིག་ཐོག་ནས་འབུ་ཅིག་བསད་བཤད་པ་ཡིན་ན་ཡང་ད་དེ་ཡང་དེ་ནི་མི་དགེ་བ་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། རྒྱུ་མཚན་དེ་བས་ན། རྒྱལ་པོ་ཁྱོད་ཀྱིས་དགེ་བ་སྟོབས་ཆེན་པོ་ལ་སྤྱོད་པ་ལ་ཟེར་ན་དགེ་བ་སྟོབས་ཆེན་པོ་བསགས་པ་ལ་བརྩོན་པར་གྱིས་ཟེར་ན་རྒྱལ་པོ་ཁྱོད་མཉེས་པོ་གནང་དགོས་རེད་ཟེར་བ་རེད། དགེ་བ་སྤྱོད་ལ་བརྩོན་པར་གྱིས་ཟེར་ན་རྒྱུ་མཚན་དེ་འདྲ་ཡིན་ཙང་དགེ་བ་སྟོབས་ཆེན་པོ་དེ་ཚོ་བྱས་ལ་ཁྱེད་རང་དགའ་བོ་བྱེད་དགོས་རེད་ཟེར་བ་རེད། ཨ་ནི་མི་དགེ་བ་སྟོབས་ཆེན་པོ་དེ་རིགས་བྱས་ལ་ཨ་ནི་ནམ་ཞག་རྒྱུན་ལྡན་དུ་ཐུགས་མཉེས་པོ་གནང་རྒྱུ་ཡོད་མ་རེད། དེ་སྤོང་ཨེ་ཐུབ་ལྟ་ན་ཡག་པོ་ཡོད་རེད་ཟེར་བ་རེད། དེ་ནས་འདིའི་འོག་གི་ཚིགས་བཅད་དེ་རྒྱལ་པོ་ལ་ཞུས་པ་རེད། ད་རྒྱལ་པོ་ཁྱོད་ཀྱིས་ཡང་མཚམས་མཚམས་ལ་ཡང་རྒྱལ་པོ་ཁྱོད་མི་དགེ་བ་བྱེད་རྒྱུ་མང་དྲགས། དགེ་བ་ཏོག་ཙམ་མ་གཏོགས་ཨ་ནི་མ་བྱུང་རྐྱེན་བྱས་ནས་རྐྱང་ལག་ཤོར་ནས་ཞེད་སྣང་མེད་པ་དེ་འདྲ་ཆགས་ཡ་ཉེན་ཁ་ཡོད་རེད་ད་ཟེར་བ་རེད། དེ་འདྲ་ཡང་བྱེད་ཆོག་གི་མ་རེད་ཟེར་བ་རེད། ཡང་མཚམས་མཚམས་ལ་མི་དགེ་བ་མང་པོ་ཞེ་པོ་ཅིག་བྱེད། ག་ཚོད་དགེ་བ་མང་པོ་ཞེ་པོ་བསགས། བསགས་ཀྱི་བསགས་ཀྱི་ལ་དེའི་རྐྱེན་གྱིས་མཚམས་མཚམས་ལ་དབང་མེད་དུ་དེ་ནི་མི་དགེ་བ་ཆུང་ཆུང་བསགས་དགོས་ཐུག་ན་ཡང་འགྱོད་པ་ཆེན་པོ་ཞེ་པོ་ཅིག་ད་དཔེ་བསགས་སོང་འཇིགས་སྣང་ཞེ་པོ་བྱེད་དགོས་རེད། དེ་འདྲ་ཡང་བྱེད་དགོས་ཡ་ཡོད་མ་རེད་ཟེར་བ་རེད། མི་དགེ་བ་མང་པོ་བསགས་ནས་དགེ་བ་བསགས་རྒྱུ་མ་བྱུང་དུས་རྐྱང་ལག་ཤོར་ནས་ད་ཡིན་ན་ཞེད་སྣང་མེད་པའི་ཐོག་ནས་ཨ་ནི་མི་དགེ་བ་བསགས་ཡ་ལ་དེ་འདྲས་བྱེད་རུང་གི་མ་རེད་ལ། ནམ་ཞག་རྒྱུན་དུ་དགེ་བ་བྱེད་ཀྱི་བྱེད་ཀྱི་ལ་མཚམས་མཚམས་ལ་མི་དགེ་བ་ཏོག་ཙམ་བྱུང་སོང་ན་ཡང་ཞེད་སྣང་ཞེ་པོ་བྱས་ནས་བསྡད་དགོས་ཡ་གང་ཡོད་མ་རེད་ཟེར་བ་རེད། འོ་འདི་ཁྱད་པར་ཡོད་རེད་ཟེར་བ་རེད། དེ་ག་རེ་ཟེར་ན། ནམ་ཞག་རྒྱུན་ལྡན་དུ་ཨ་ནི་དགེ་བ་རྒྱ་ཆེན་པོ་བྱས་ནས་ཨ་ནི་མཚམས་མཚམས་ལ་མི་དགེ་བ་ར་བྱས་ཤོར་སོང་ན་ཡང་ད་དེ་གི་ཞེ་པོ་ཞེ་པོ་གི་སྐྲག་དགོས་ཡོད་མ་རེད། ལས་ཀྱི་འབྲས་བུ་དེ་དགེ་བ་སྟོབས་ཆེན་པོ་དེ་ཚོ་རྐྱེན་བྱས་ནས་སྨིན་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་འོ་ན་དེ་ནས་ད་ལྟ་དེ་ལས་ཀྱི་འབྲས་བུ་སྨིན་དགོས་རེད་ཟེར་སུ་ལ་རེད་ཟེར་ན། ནམ་ཞག་རྒྱུན་ལྡན་དུ་ཨ་ནི་མི་དགེ་བ་ཤུགས་ཆེན་པོ་བྱས། དགེ་བ་ཆུང་ཆུང་བྱེད་མཁན་དེ་ཚོ་ལ་བཤད་པ་རེད་ཟེར་བ་རེད། ཡང་ན་ཅིག་དགེ་བ་དང་མི་དགེ་བ་སྟོབས་འདྲ་འདྲ་བསགས་མཁན་དེ་ཚོ་ལ་བཤད་པ་རེད་ཟེར་བ་རེད། འོ་འདིའི་སྐོར་བཤད་ཀྱི་འདུག་དེ་འདྲ་ཡིན་དུས་ག་ལ་ད་རྒྱལ་པོ་ཁྱོད་ནམ་ཞག་རྒྱུན་ལྡན་དུ་ཨ་ནི་མི་དགེ་བ་ཤུགས་ཆེན་པོ་ཞེ་པོ་བསགས། དགེ་བ་ཏོག་ཙམ་མ་གཏོགས་མ་བསགས་ནས་མི་དགེ་བ་བྱས་ལ་ཞེད་སྣང་མེད་པར་ཆགས་བསྡད་ཀྱི་ཡོད་ན་ནི་རྒྱལ་པོ་ཁྱོད་དེ་འདྲ་བསམ་བློ་གཏོང་སྟངས་ནོར་བ་རེད་ཟེར་བ་རེད། རྒྱལ་པོ་ཁྱེད་རང་གིས་ནམ་ཞག་རྒྱུན་ལྡན་དུ་དགེ་བ་བྱས་ནས་མཚམས་མཚམས་ལ་ཡང་ཅིག་མི་དགེ་བ་རེ་བསགས་སོང་ན་ཡང་སེམས་ལ་ཞེད་སྣང་ཞེ་པོ་ཡོང་གི་ཡོད་མདོག་ཁ་པོ་རེད་དེ། དེ་འདྲའི་ཞེད་སྣང་བྱེད་དགོས་མ་རེད་ཟེར་དེ་དཔེ་དང་བཅས་པའི་སྐོར་བཤད་ཀྱི་འདུག་བ། ལན་ཚྭ་སྲང་འགའི་ཆུ་ནི་ཉུང་ངུ་ཞིག་ཟེར། ད་ལན་ཚྭ་ཟེར་ན་ཚྭ་རེད་བ། ལན་ཚྭ་སྲང་འགའི་ཟེར་ན། ད་ཚྭ་ཀི་ལོ་ཁ་ཤས་ཁ་ཤས་ཀྱིས་ཟེར་བ་རེད། ཆུ་ཉུང་ངུ་ཅིག་ད་ཆུ་ཏོག་ཙམ་ཚྭ་ཁུ་བཟོ་ཐུབ་ཀྱི་མ་གཏོགས་པའི། ཆུ་ཉུང་ངུ་ཞིག་རོ་བསྒྱུར་ཟེར། རོ་བསྒྱུར་ཟེར་ན། བྲོ་བ་འདྲ་བོ་དེ་བསྒྱུར་བཅོས་བཏང་གི་རེད་ཟེར་བ་རེད། ད་དང་པོ་ཁོ་རང་གི་ཆུ་ཁོ་རང་གི་བྲོ་བ་བརྗོད་རེད་བ། ཨ་ནི་ཚྭ་ཀི་ལོ་ཁ་ཤས་ཀྱི་ཆུ་ཉུང་ཉུང་ཞིག་ནང་བླུགས་བཞག་པ་ཡིན་ན་དེ་ནི་ཆུ་གི་བྲོ་བ་དེ་བསྒྱུར་བྱས་ཚྭ་ཁུ་བཟོས་བཞག་གི་རེད་ཟེར་བ་རེད། ཡིན་ན་ཡང་ཚྭ་ཀི་ལོ་ཁ་ཤས་ཅིག་གིས་གངྒཱའི་ཀླུང་མིན་ལྟར་ཟེར། ཆུ་མོ་གངྒཱ་ནང་ལ་བཏབ་བཞག་པ་ཡིན་ན་ཆུ་མོ་གངྒཱའི་གི་ཀླུང་གི་བྲོ་བ་འདྲ་བོ། ཆུ་མོ་གངྒཱའི་ཆུ་ཀླུང་གི་ཆུ་དེ་གི་བྲོ་བ་རྩ་ནས་བསྒྱུར་ཐུབ་ཀྱི་མ་རེད། ཁྱད་པར་མེད་པ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། དཔེ་དེ་བཞིན་དུ་སྡིག་པའི་ལས་ནི་ཆུང་ངུ་ཡང་ཟེར་བ་རེད། ད་དེ་ནས་ནམ་ཞག་རྒྱུན་ལྡན་དུ་དགེ་བའི་ལས་རྒྱ་ཆེན་པོ་བསགས། ཡིན་ན་ཡང་མཚམས་མཚམས་ལ་ནི་སྡིག་པའི་ལས་ཆུང་ངུ་ཡང་ཟེར་ན་མི་དགེ་བའི་ལས་ཆུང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 ་དེ་ལ་བསགས་སོང་ན་ཟེར་བ་རེད། ད་ཞེད་སྣང་བྱེད་དགོས་ཡས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁྱེད་རང་དགེ་བའི་རྩ་བ་ཟེར་ན་དགེ་བའི་རྩ་བ་ཟེར་དགེ་བ་རེད་བ། ཡངས་ཟེར་ན་ས་ཆེ་སོང་རེད། ཡངས་ཟེར་ན་ཆེན་པོ་རེད། ནམ་ཞག་རྒྱུན་ལྡན་དུ་དགེ་བ་རྒྱ་ཆེན་པོ་བྱེད་མཁན་ཡིན་པ་ཡིན་དུས། ད་མཚམས་མཚམས་ལ་མི་དགེ་ཆུང་ཆུང་བྱས་པའི་རྐྱེན་གྱིས་སྐྲག་དགོས་ཡས་ཡོད་མ་རེད། དེའི་འབྲས་བུ་དེ་ནི་སྨིན་གྱི་མ་རེད་ཟེར་བ་རེད། སྨིན་ཐུབ་ཀྱི་མ་རེད་ཟེར་བ་རེད། དེའི་སྐོར་རྒྱལ་པོ་ཁྱོད་རང་གིས་ཤེས་དགོས་ཡས་དེ་གལ་ཆེན་པོ་རེད་ཟེར་བ་རེད། ད་དེ་ནས་ང་ཚོ་བསླབ་པ་གསུམ་གྱི་ཉམས་ལེན་ལ་བར་ཆད་བྱེད་མཁན་གྱི་སྐྱོན་ལྔ་དེ་བཤད་ཀྱི་འདུག་བ། ད་ལྟ་ང་རང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ད་དེ་རེད་བ། ཏིང་ངེ་འཛིན་ཡང་ཡོད་མ་རེད་ལ། ཤེས་རབ་ཡང་ཡོད་མ་རེད་ལ། ཚུལ་ཁྲིམས་ཡང་ཡོད་མ་རེད་བ། དེ་བསླབ་པ་གསུམ་ཟེར་འདུག་བ། དེ་ནི་ག་རེ་ཟེར་དགོས་རེད། བསླབ་གསུམ་རྟོགས་པ་གསུམ་ཉམས་ལེན་དང་ལོངས་སྤྱོད་སྡེ་སྣོད་གསུམ་གྱི་འཆད་ཉན་ཟེར་འདྲ་བོ། ད་བསླབ་པ་གསུམ་ཟེར་གྱི་ཡོད་རེད་བ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཚུལ་ཁྲིམས་ཀྱི་ལྷག་པ་ཟེར་འདུག་བ། ལྷག་པ་ཟེར་ན་ཐར་པ་མྱང་འདས་ལ་ཟེར་གྱི་རེད་བ། ལྷག་པ་ནམ་རྒྱུན་ང་ཚོ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ལ་སོགས་ལྷག་པ་ཟེར་ན། དེ་ནི་ཐར་པ་མྱང་འདས་ལ་ཟེར་གྱི་རེད། ཐར་པ་མྱང་འདས་ཀྱི་རྒྱུ་ལ་ཚུལ་ཁྲིམས་ཤེས་རབ་ཏིང་ངེ་འཛིན་གསུམ་དགོས་ཀྱི་རེད་ཟེར་བ་རེད། ད་ཏིང་ངེ་འཛིན་ཚུལ་ཁྲིམས་ཤེས་རབ་ཏིང་ངེ་འཛིན་གསུམ་པོ་ལ་བར་ཆད་བྱེད་མཁན་སྐྱོན་ལྔ་ཡོད་རེད། དེ་ནམ་ཞག་རྒྱུན་དུ་ང་ཚོ་ལ་བསྡད་ཀྱི་ཡོད་རེད། འདི་སྤོང་དགོས་གལ་ཆེན་པོ་ཡིན་དུས་དང་པོ་ངོ་འཕྲོད་དགོས་རེད་ཟེར་བ་རེད། དེ་རེད་བ། རྒོད་དང་འགྱོད་དང་གནོད་སེམས་རྨུགས་པ་དང་། གཉིད་དང་འདོད་ལ་འདུན་དང་ཐེ་ཚོམ་སྟེ། སྒྲིབ་པ་ལྔ་པོ་འདི་དག་དགེ་བའི་ནོར། འཕྲོག་པའི་ཆོམ་རྐུན་ལགས་པར་མཁྱེན་པར་མཛོད། ཅེས་པ་སྟེ། རྒོད་ཟེར་ན་ད་སེམས་ག་ས་ག་ལ་འཁྱམས་འགྲོ་ཡ་དེ་རེད། སེམས་དེ་ད་ག་ས་ག་ལ་འཁྱམས་སོང་བ་དེ། ད་སེམས་འཁྱམས་སོང་བ་དེ་རེད་བ། དཔེ་ས་ཆ་གཅིག་ལ་བསྡད་མ་ཐུབ་ནས། དཔེ་ཆ་ལྟ་བསྡད་པས་ན་དཔེ་ཆའི་སྟེང་ལ་སེམས་མ་གནས་ནས་དེར་ཚུར་འཁྱམས་འགྲོ་བ་དང་སེམས་འཁྱམས་འགྲོ་ཡ་དེ་ལ་རྒོད་པ་ཟེར་གྱི་འདུག་བ། འགྱོད་པ་ཟེར་ན། དེ་ནི་འགྱོད་ཟེར་ན་སྔར་ལས་ཀ་ནོར་འཁྲུལ་ཅན་མང་པོ་བྱས་སེམས་ལ་དྲན་བསྡད་པ་དེ་ལ་ཟེར་གྱི་རེད། འགྱོད་པ་ཟེར་ན། སྔར་ལས་ཀ་ནོར་འཁྲུལ་ཅན་མང་པོ་བྱས་པའི་དེ་ཚོ་སོ་སོའི་སེམས་ལ་ཡང་ནས་ཡང་དུ་དྲན་བསྡད་པ་དེ་ནི་འགྱོད་པ། གནོད་སེམས་ཟེར་ན་ད་ཡིན་ན་མི་ཕ་རོལ་པོ་དེ་ང་ལ་དེ་འདྲས་ཅིག་བྱས་སོང་། ཁོ་ལ་ཁ་གཏད་མ་བཅོས་ན་ང་མི་མེད་བསམ་བསམ་གྱི་ཨ་ནི་བསམ་བློ་ཉར་ལ་གནོད་སེམས་ཟེར་གྱི་རེད་ཟེར་བ་རེད། རྨུགས་པ་ཟེར་ན་དེ་རེད། སེམས་མ་ཞེ་པོ་ཅིག་ཞུམ་ནས། སེམས་ཞུམ་ནས་ལུས་དང་སེམས་གཉིས་ཀ་དགེ་བ་ལ་བེད་སྤྱོད་མེད་པ་བྱེད་མཁན་གྱི་སེམས་བྱུང་དེ་ལ་རྨུགས་པ་ཟེར་གྱི་རེད། སེམས་མ་ཞུམ། ད་ངས་ག་ནས་འཇོན་གྱི་རེད། ང་འདྲ་པོ་ཅིག་ག་བ་ལ་འཇོན་གྱི་རེད་བསམ་ནས། བསམ་པའི་དེའི་རྐྱེན་གྱིས་ལུས་དེ་ཡང་དགེ་བ་ལ་བེད་སྤྱོད་མ་བྱས་མེད་པ་ཆགས། སེམས་དེ་ཡང་དགེ་བ་ལ་བེད་སྤྱོད་མེད་པར་ཆགས་པར་བྱེད་མཁན་གྱི་ཨ་ནི་སེམས་བྱུང་དེ་ལ་རྨུགས་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་གཉིད། གཉིད་ཟེར་ན། གཉིད་ཀྱི་རྒྱུ་ཁ་ལག་ཤུགས་ཆེན་པོ་ཟ་བ་ལ་སོགས་པའི་རྐྱེན་བྱས་ནས། ཨ་ནི་སེམས་དེ་ཡུལ་གྱི་སྟེང་དུ་འགྲོ་མ་བཅུག་ནས་རང་དབང་མེད་པར་ནང་ལོགས་ལ་མར་བསྡུས་འགྲོ་མཁན་དེ་ལ་གཉིད་ཟེར་གྱི་རེད་ཟེར་བ། གཉིད་དེ་སེམས་བྱུང་ཅིག་རེད། ད་རྩ་བ་དེ་གཉིད་དེ་གི་ཁ་ལག་ལ་སོགས་པའི་གཉིད་ཀྱི་རྒྱུ་ཡོད་རེད་བ། ཁ་ལག་ཤུགས་ཆེན་པོ་ཟ་བ་ལ་སོགས་པའི་གཉིད་ཀྱི་རྒྱུ་ལ་བརྟེན་ནས། དེ་ང་རང་ཚོ་སེམས་དེ་དེ་ནས་ཡུལ་འཛིན་བཅུག་མ་བཅུག་པར་ནང་ལོགས་ལ་ཚུར་བསྡུས་འགྲོ་མཁན་གྱི། སེམས་ནང་ལོགས་ལ་ཚུར་བསྡུས་འགྲོ་མཁན་དེ་ལ་གཉིད་ཟེར་གྱི་རེད་ཟེར་བ་རེད། དེ་ནས་འདོད་ལ་འདུན་པ་ཟེར་ན་འདོད་ཡོན་ལྔ་ལ་སེམས་ཀྱི་ཞེན་ཆགས་ཆེ་བ་དེ། ཐེ་ཚོམ་ཟེར་ན་ཨ་ནི་དེར་ཐར་པ་དང་ཐར་པའི་ལམ་ལ་ཨ་ནི་ཐེ་ཚོམ་ཟ་བ་རེད་བ། ད་འདི་ལྔ་པོ་ཡོད་པ་ཡིན་ན་དཔེ་སྡུག་ཅག་ཡོད་རེད་ཟེར་བ་རེད། ད་ང་རང་ཚོ་ཉམས་མྱོང་གི་ཧ་གོ་རེད་བ། ད་ལྟ་ང་ཚོའི་སེམས་དེ། ང་རང་སེམས་དེ་ག་ས་ག་ལ་འཁྱམས་འགྲོ་གི་ཡོད་རེད་ལ། སྔས་མ་དེ་ནི་ལས་ཀ་ནོར་འཁྲུལ་བྱེད་པ་དེ་ཚོ་དྲན་བསྡད་ཀྱི་ཡོད་རེད་ལ། དེ་ནི་ ཏོག་ཙམ་བྱས་སོང་ན་ངས་ལན་སྤྲད་དགོས་བསམ་གྱི་ཡོད་རེད་ལ། དེ་ནི་ངས་འཇོན་གྱི་མ་རེད་བསམ་བསྡད་ཀྱི་ཡོད་རེད། དེ་ནི་གཉིས་ནི་གུ་གུ་རུ་བ། ཨ་ནི་འདོད་ཡོན་ལྔ་ལ་སེམས་ཀྱི་ཞེན་ཆ་ནི་ཡོད་རེད། ཨ་ནི་ཐར་པ་དང་ཐར་པའི་འདི་ཞེ་དྲག་ཆེ་གི་ཡོད་མ་རེད། འདི་ང་ཡོད་པ་ར་ཉམས་མྱོང་ཐོག་ནས་བསམ་བསྡད་ན་ང་རང་ཚོ་ཡོད་རེད་བ། སེམས་འཁྱམས་འགྲོ་དགོས་ཟེར་ནས་ད་ཚིག་རྫིག་པོ་རེ་བེད་སྤྱོད་བྱས་མ་གཏོགས་པས་ང་རང་ཚོ་སེམས་འཁྱམས་འགྲོ་དེ་ཡོད་པ་རེད། འགྱོད་ཟེར་དེ་ཨ་ནི་ཆོས་སྐད་རེད་མ་གཏོགས་པས་སྔས་མ་ལས་ཀ་ནོར་འཁྲུལ་བྱས་པ་སེམས་ལ་དྲན་བསྡད་པ་དེ་ཡོད་པ་རེད་བ། གནོད་སེམས་ཟེར་མཁན་དེ་ད་ཚུར་ལ་ཏོག་ཙམ་དཀའ་ངལ་སྤྲད་ན་ངས་ལན་གཅིག་མ་སྤྲད་ན་འགྲིག་མ་སོང་བསམ་མཁན་ཅིག་ནམ་ཞག་རྒྱུན་ལྡན་ཡོད་རེད། རྨུགས་པ་ཟེར་དེ་ད་ངས་འཇོན་ས་མ་རེད་བསམ་བསམ་གི་ཨ་ནི་ད་དཔེར་ལོ་5་རིང་དཔེ་ཆ་ལྟ་དུས། ད་ངས་དཔེ་ཆ་ལྟ་ཐུབ། ལོ་5་རིང་ལ་ཤེས་མི་འདུག་ད་ག་པར་ཤེས་ཀྱི་རེད་བསམ་ཚེ་སེམས་ཞུམ་འགྲོ་གི་འདུག་བ། འོ་དེ་ཞུམ་ན་དེ་ཞུམ་ན་ཚར་ཚར་ཡིན་ས་རེད། ཞུམ་རྒྱུ་ཡོད་ས་མ་རེད། ད་ང་ཚོ་དཔེ་ཆ་གཡུག་མཁན་མང་ཆེ་དེ་རེད། སེམས་ཞུམ་འགྲོ་གི་འདུག་བ། དཔེ་ཆ་དང་ཤེས་པ་མ་ཡིན་པ་ལག་ལེན་ཐོག་འཁྱེར་ནས། རྨུགས་པ་ཟེར་དེ་ཞུམ་པ་རེད། ད་བྱས་ཙང་དཔེ་ཆ་ལོ་7་བར་དུ་ལྟ་བྱས། ལྟ་ཡོང་དུས་གང་ལ་ད་དུང་ཞེ་དྲག་ཤེས་ཀྱི་མེད་དུས་ད་ག་པར་ཤེས་ཀྱི་རེད། ལོ་7་བར་དུ་ལྟ་བྱས་མ་སོང་། ད་ཡིན་ན་ཤེས་ཡོད་ས་མ་རེད་ཟེར་དུས་སེམས་ཞུམ་འགྲོ་གི་རེད་བ། ཞུམ་ན་ཚར་ཚར་རེད། དེ་ནས་ཁོ་ཞུམ་པ་དེ་གིས་དེ་ནས་ཤེས་རབ་ལ་རྒྱུ་བྱེད། ཤེས་རབ་ལ་བར་ཆད་བྱེད་ཀྱི་ཡོད་རེད། ཞུམ་ཚར་དུས། ད་ལོ་7་ལྟ་ནས་ཧ་ལས་མ་ཤེས་ན་ཧ་ལས་ཅི་ཡོད་རེད། ཤེས་རེད། ལོ་7་མ་ཤེས་ན་ད་ངས་བརྩོན་འགྲུས་བྱས་ན་ཤེས་རྒྱུ་རེད་བསམ་བྱས་ད་དུང་ལོ་7་སྤར་བཤད་པ་ཡིན་ན། དེ་ནས་ཤེས་ཡོང་གི་རེད་བ། ད་དུང་མ་ཤེས་ན་ལོ་7་སྤར་ཤེས་ན་ཧ་ལས་མ་རེད། ཐོགས་མེད་ཀྱིས་བྱམས་པ་སྒྲུབ་པའི་ཆེད་དུ་ལོ་12་བར་དུ་སྤར་གི་སྤར་གི་ཕྱིན་པ་རེད། ཁོང་འདྲ་བོ་གཅིག་གིས་དེ་ནས་ད་དེ་འདྲའི་གི་སྐྱེས་བུ་ཆེན་པོ་གཅིག་གིས་རྗེ་བཙུན་བྱམས་པ་མགོན་པོ་ཚར་གཅིག་སྒྲུབ་པར་བྱ་བ་ལ་ལོ་12་རིང་བསྒྲུབས་ནས་ལོ་ལོར་ཡར་སྤར་ནས་དཀའ་ལས་བརྒྱབ་ན་ང་ཚོ་དེ་འདྲའི་གི་ཞོར་བ་ཆེ་ཚ་ཞུམ་འགྲོ་གི་མང་ཆེ་ཞུམ་འགྲོ་གི་ཡོད་ས་རེད། ཞུམ་རྒྱུ་རྩ་ནས་ཡོད་ས་མ་རེད། ད་ལོ་7་སྦྱངས་ནས་མ་ཤེས་ན་ག་རེ་ཡོད་རེད། ད་དུང་ལོ་7་སྤར་ཤོག་བསམ། ལོ་7་སྦྱངས་ནས་ད་དུང་མ་ཤེས་ན་ཆུ་དེ་21་བར་འགྲོ་ན་ཧ་ལས་ཅི་ཡོད་རེད། གང་ཡང་ཡོད་མ་རེད། བྱས་ཙང་ཞུམ་ཚར་དུས་ཨ་ནི་སྒོ་བཀག་ཚར་ཡིན་ས་རེད། མ་ཞུམ་པ་སྒུག་གི་ཡོད་ས་རེད། དེ་ནི་གཉིད་ན་གཉིད་ཁུག་ནི་ཁུག་པ་རང་རེད་བ། གཉིད་ནི་ང་ཚོ་ཁུག་བསྡད་ཀྱི་རེད་བ། འདོད་ཡོན་ལ་འདུན་པ་ཟེར་ནི་ང་ཚོ་ཡོད་པ་རེད། ད་བ་ཛར་ལ་འགྲོ་ཡོང་དུས་གང་ལ་ཨ་ནི་ཅ་ལག་ཡག་པོ་ཐོབ་ན་ཡང་སེམས་ཀྱི་འགྲིག་ཡག་པོ་འདུག་བསམ་གྱི་རེད་ལ། ཟ་རྒྱུ་འཐུང་རེད་གང་ཡིན་འདོད་ཡོན་ལྔ་ལ་སེམས་ཞེན་པ་ཡོད་པ་རེད་བ། ཨ་ནི་ཐེ་ཚོམ་ཟེར་དུས་གང་ལ་ད་ང་ཚོ་ད་ལྟ་དེ་ཐེ་ཚོམ་མངོན་གྱུར་བ་ད་ཏོག་ཙམ་ཁག་པོ་ཡོད་རེད་བ། གྲྭ་པ་བྱེད་ཚར་དུས་ད་ཡིན་ན་ཡང་གང་ལྟར་བག་ཉལ་ཐེ་ཚོམ་ཡོད། ཐག་མ་ཆོད་བསྡད་རེད་ང་ཚོ། བག་ཉལ་ཐེ་ཚོམ་ཏན་ཏན་ཡོད་རེད་བ། ཐེ་ཚོམ་དེ་ཡིན་གཅིག་དངོས་སུ་ཁོ་རང་ཐར་པ་དང་ཐར་པའི་ལམ་ལ་ཐེ་ཚོམ་མངོན་གྱུར་བ་ད་ང་ཚོ་སེམས་ལ་ཡོང་ཁག་པོ་འདྲ་ཡོད་རེད། ད་ཡིན་ན་ཡང་བག་ཉལ་གྱི་ཐེ་ཚོམ་དེ་ཏན་ཏན་ཡོད་རེད། ག་རེ་ཟེར་ན། ཐག་མ་ཆོད་པའི་བཟོ་འདྲ་ཡོད་རེད། ཐག་ཆོད་ན་ཚར་ཚར་རེད། དེ་ནི་ཟས་ཟ་ལོང་དང་དེ་གོས་གོན་ལོང་ཡོང་གི་མ་རེད། དེ་བཀའ་གདམས་དགེ་བཤེས་དེ་ཚོ་གིས་ཨ་ནི་ད་ག་སོ་རེད། དགུན་ཁ་གི་ཆེད་དུ་ཤིང་ཡང་བསྡུ་ལོང་མེད་པ་བྱས། དེ་འདྲ་བྱེད་ཀྱི་འདུག་སྔས་མ་ས་སྐྱ་བཀའ་གདམས་པའི་ལུགས་སྲོལ་ལ་ཡོད་ས་རེད། ས་སྐྱ་གི་ཕྱག་བཞེས་ལ་ཡོད་རེད་ཟེར་འདུག་དགོང་དག་ཉལ་དུས་ཕོར་པ་ཕོར་པ་ཁ་སྦུབ་བཞག་རེད་ཟེར་འདུག་རྒྱུ་མཚན། ལབ་དུས་ཕོར་པ་ཁ་གདང་རྒྱུ་ཡོད་མེད་ཧ་གོ་གི་མ་རེད། དེ་མི་རྟག་པས་མཚོན་པའི་ཆེད་དུ་ཕོར་པ་ཕོར་པ་ཁ་སྦུབ་བཞག་དགོས་ཟེར་བ། བྱས་ཙང་དེ་རེད། ཐག་ཆོད་སོང་ན། ད་དངོས་གནས་དྲང་གནས་ཐག་ཆོད་བསྡད་ཡོད་ན་ད་དེ་ནས་བས་ད་ལྟའི་གནས་སྟངས་དེ་བསྡད་ཀྱི་ཡོད་ས་མ་རེད། དེ་ནས་བརྩོན་འགྲུས་མགོ་ལ་མེ་ཤོར་བ་ནང་ཡོང་གི་ཡོད་ས་རེད། སྤང་ལ་སྦྲུལ་སླེབས་སོང་ན། ད་སྦྲུལ་དེ་ག་ནས་བྱུང་བརྟག་དཔྱད་བྱེད་ཀྱི་མ་རེད། ལམ་སང་ཁོར་གཡུག་བཞག་གི་འདུག་བ། གཡུག་གི་རེད་མ་གཏོགས་པའི་དེ་ད་སྦྲུལ་སྤང་ཁ་སླེབས་སོང་ན་དེ་སྦྲུལ་དེ་དང་པོ་སྐྱེ་ས་ག་ནས་སྐྱེས། ཡོང་ས་ག་ནས་ཡོང་། ཡོང་སྟངས་ག་འདྲ་ཡོང་ཟེར་བརྟག་དཔྱད་བྱས་ནས་བསྡད་མཁན་སུ་ཡང་ཡོད་མ་རེད་ཟེར་གོ་རེད། སླེབས་ན་སླེབས་མ་ཐག་ཏུ་གཡུག་འགྲོ་གི་ཡོད་རེད། ད་ག་ནང་བཞིན་མགོ་ལ་མེ་ཤོར་སོང་ན་ད་མགོ་དེ་མེ་དེ་སུས་བརྒྱབ་པ་ཡིན། ག་རེ་ཡིན། ཤིང་གི་མེ་ཡིན། གློག་གི་མེ་ཡིན། བརྟག་དཔྱད་བྱེད་ལོང་ཡོད་མ་རེད། མགོ་མེ་ལམ་སང་བསད་ག་འགྲོ་གི་རེད་ཟེར་གོ་རེད། ཨོ་དེ་ནང་བཞིན་ད་ལྟ་ང་ཚོ་ཐག་ཆོད་ཡོད་མ་རེད་བ། ང་རང་ཚོ་གཅིག་བྱེད་དུས་སྤོབས་པ་འདྲ་པོ་བྱེད་ཀྱི་ཡོད་རེད། ད་གྲྭ་པ་བྱས་པ་ཡིན་བསམ་བསམ་ཅིག་ཆོས་ལ་འཛུལ་བ་ཡིན་བསམ་བསམ་ཡོད་རེད་དེ། བརྩོན་འགྲུས་བྱེད་ཀྱི་བརྩོན་འགྲུས་ཞེ་དྲག་མེད་དུས་ཐག་ཆོད་ཡོད་མ་རེད་ད། ཐག་མ་ཆོད་པ་དེ་ལ་བག་ཉལ་གྱི་ཐེ་ཚོམ་ཟེར་གྱི་འདུག་ཨ། ཐག་ཆོད་ཀྱི་ཡོད་མ་རེད་ད། དེ་ནས་ལས་རྒྱུ་འབྲས་ཡོད་བསམ་ན་ཡང་ད་དུང་ཁོ་དེ་ཉོབ་ཏོ་བསྡད་པ་ཡིན་ན་ད་དུང་ཐེ་ཚོམ་བསྡད་བསྡད་པ་རེད། བསམ་བློའི་ནང་ལ་ལས་རྒྱུ་འབྲས་ཟེར་གྱི་ནི་ཡོད། འཆི་བ་མི་རྟག་པ་ཟེར་ཡོད་བསམ་ན་ཡང་བརྩོན་འགྲུས་མ་བྱས་ན་ད་དུང་བག་ཉལ་གྱི་ཐེ་ཚོམ་བསྡད་བསྡད་པ་རེད་བ། འོ་འདི་དཔེ་མི་སྲིད་སྡུག་ཅག་ཡོད་རེད་ཟེར། འདི་ལྔ་དེ་ད་འདི་ང་རང་ཚོ་ཉམས་མྱོང་ཐོག་ནས་ཧ་གོ་ན་ཡག་པོ་འདུག་བ། བྱས་ཙང་དེ་འདི་ད་སྒྲིབ་པ་ལྔ་པོ་ཟེར་འདི། ཏིང་ངེ་འཛིན་ནི་ཤེས་རབ་ཚུལ་ཁྲིམས་སྔ་ཕྱིར་ལ་བར་ཆད་བྱེད་མཁན་གྱི་སྐྱོན་སྡུག་ཤོས་དེ་རེད་ཟེར་གོ་རེད། བྱས་ཙང་འདི་དག་ཟེར་ད་སྐྱོན་ལྔ་པོ་འདི་དག་ཡོད་པ་ཡིན་ན་དགེ་བའི་ནོར་ཟེར། ད་ང་ཚོའི་སེམས་ལ་དགེ་བའི་ནོར་དང་འབྲེལ་བའི་དགེ་བ་དེ་འཕྲོག་ཟེར་ན་རྩ་བ་ནས་མེད་པར་བཟོ་མཁན་གྱི་ ཨེ་ནི་རྐུན་མ་ཆོམ་རྐུན་ཟེར་ན་ཇག་པ་དང་གཅིག་པ་གཅིག་རྐྱང་ཡིན་ལགས་པ་ཡིན་པར་རྒྱལ་པོ་ཁྱོད་མཁྱེན་པར་མཛོད་ཟེར་གོ་རེད། དེ་ད་དགེ་བའི་ནོར་དེ་དེ་རེད་བ། བསླབ་པ་གསུམ་དེ་རེད་བ། ཚུལ་ཁྲིམས་ཤེས་རབ་ཏིང་ངེ་འཛིན་གསུམ། ད་འདི་ལྔ་དེ་ང་ཚོའི་སེམས་ཐག་ལ་ཡོད་པ་ཡིན་ན། དེ་ནས་ཏིང་ངེ་འཛིན་ཤེས་རབ་ཚུལ་ཁྲིམས་གསུམ་དེ་རྩ་བ་ནས་སེམས་ཀྱི་གཡས་གཡོན་དེ་བ་འཁོར་བཅུག་གི་མ་རེད་ཟེར་གོ་རེད། བས། ཇག་པ་རྐུན་མ་ལས་ཀྱང་སྡུག་པ་ཇག་པ་དང་གཅིག་པ་གཅིག་རྐྱང་རེད་ཟེར་གོ་རེད། ད་དེ་ནི་ཇག་པས་འཕྲོག་འགྲོ་གི་རེད་མ་གཏོགས་ཀྱི་རྐུན་མ་ད་ག་ལེ་ག་ལེ་ཅིག་རྐུན་མ་རྒྱག་གི་རེད། ད་ཇག་པ་གིས་བཅོམ་འགྲོ་གི་རེད། ཆོམ་རྐུན་རྐུན་མ་ཇག་པ་སྡུག་པ་དང་གཅིག་པ་གཅིག་རྐྱང་རེད་ཟེར་གོ་རེད། ཨོ་དེ་ཡིན་དུས་ད་གཞན་དག་ག་རེ་ཡིན་ན་མིན་ན། ད་ང་ཚོ་དཔེ་ཆ་ལྟ་མཁན་དེ་རེད་བ། ག་སོ་རེད། གཉིད་ཞེ་པོ་ཞེ་པོ་ཁུག་ཡས་དེ་ཡང་ཉུང་དུ་བཏང་དགོས་ཀྱི་ཡོད་ས་རེད། རེད་བ། ད་དེ་ནས་དེ་གཉིད་དེ་ལས་སླ་ས་རེད། དེ་ནས་གཉིད་ཉུང་བཏང་ཡས་དེ། གཉིས་པ་དེ་སེམས་ཤུགས་སྤར་ཡས་དེ། དེ་གལ་ཆེན་པོ་རེད། དེ་ཡོད་ན་དངོས་གནས་དྲང་གནས་ཀྱི་དཔེ་ཆ་མུ་མཐུད་ཐུབ་ཀྱི་ཡོད་ས་རེད། གཉིད་ཡང་ཞེ་དྲག་མ་ཁུག་བྱས། སེམས་ཤུགས་སྤར་ཤེས་པས་ན་ཨ་ནི་ལོ་7ནས་14། 14ནས་ཡིན་གཅིག་མིན་གཅིག་ཀོ་ལེ་ཇི་ལ་བསྡད་ནས་མ་ད་དེ་ནས་ག་བ་ཕྱིན་པ་ཡིན་ན་འགྲིག་གི་རེད་བ། ཡང་དཔེ་ཆ་ལྟ་ས་རྒྱ་ཆེན་པོ་རེད། ག་བ་ལ་ལྟ་ནས་ཁོ་ལོ་7ལྟ་ཤེས་ན་ཡག་པོ་ཡོད་རེད་བ། ད་ལྟ་མང་ཆེ་གི་ད་མ་སེམས་ཤུགས་ཆག་འགྲོ་གི་ཡོད་ས་རེད། གང་ལྟར་ཡང་ཀོ་ལེ་ཇི་ཐོན་ནས་སོང་ནས་དེ་ནས་མུ་མཐུད་ནས་དཔེ་ཆ་ལྟ་མཁན་ཡོང་སྲིད་ཡ་གི་ཡོད་མ་རེད། ཤེས་དང་མ་ཤེས་པའི་ཁྱད་པར་འདྲ་བོ་རེད། ཡིན་ན་ཡང་ཤེས་ཀྱི་ཁར་ལྟ་གི་ཡོད་མ་རེད། ག་རེ་ཟེར་ན་ཁོའི་སེམས་ཤུགས་ཆག་འགྲོ་གི་ཡོད་ས་རེད། བྱས་ཙང་འདི་ཡིན་དུས་རྨུགས་པ་ཟེར་དེ་སེམས་ཞུམ་སོང་རེད། སེམས་ཞུམ་ཚར་དུས་ལུས་ལ་ཡང་ལུས་དེ་བེད་སྤྱོད་དགེ་བ་ལ་བེད་སྤྱོད་མེད་པ་བཟོས་ཤེས་དགོས། སེམས་དེ་དགེ་བ་ལ་བེད་སྤྱོད་མེད་པ་བཟོས་ཤེས་དགོས་རེད། དེ་འདྲ་བྱེད་མཁན་གྱི་སེམས་བྱུང་ཅོག་དེ་ལ་རྨུགས་པ་ཟེར་གྱི་རེད་ཅེས་པ་རེད། དང་པོར་སེམས་ཞུམ། སེམས་ཞུམ་ནས་ཨ་ནི་དགེ་བ་དང་ལུས་དང་སེམས་གཉིས་ཀར་དགེ་བ་ལ་བེད་སྤྱོད་མེད་པར་བྱེད་མཁན་གྱི་སེམས་བྱུང་ཅིག་ཡོད་དེ་ལ་རྨུགས་པ་ཟེར་མིང་རེད་བ། དེ་གཉིས་ནི་གཉིས་རང་རེད། བྱས་ཙང་དེ་ཚོ་ཨ་ནི་དཔེ་ནོར་འཁྲུལ་ཆེན་པོ་ཡོད་དུས་ཨ་ནི་སྤོང་ཐུབ་ཅིག་སྤོང་ཐུབ་ཡས་དེ་གལ་ཆེན་པོ་རེད། ག་ཚོད་སྤོང་ཐུབ་ཡས་དེ་གལ་ཆེན་པོ་རེད་ཟེར་བ་རེད། དེ་ང་རང་ཚོ་འདི་ནང་ནས་ད་སྐྱོན་ལྔ་ཡོད་པ་ཡིན་ན་ག་གིར་ལས་སླ་ས་རེད་བསམ་ཚར། དེ་ནང་ནས་དཔེར་ན་གྲངས་ཀ་རྒྱབ་དུས་རྒོད་དང་འགྱོད་གཉིས་དེ་གཅིག་ཏུ་བརྩི་དགོས་རེད། རྒྱུ་མཚན་ག་རེ་ཟེར་ན། འདི་གཉིས་ཀར་རྒོད་པ་ཡིན་ནའི་རེད། འགྱོད་པ་ཡིན་ནའི་གཉིས་ཀར་སེམས་དེ་འཁྱམས་འགྲོ་གི་ཡོད་ས་རེད། རྒོད་པའི་གི་རྒོད་ཟེར་ན་ཐ་མ་བསྡུ་ན་སེམས་འཁྱམས་འགྲོ་གི་རེད། འགྱོད་ན་ཡང་སེམས་འཁྱམས་འགྲོ་གི་ཡོད་ས་རེད། གྲངས་ཀ་རྒྱབ་དུས་གཅིག་བརྩི། དེ་ནས་རྨུགས་པ་དང་གཉིད་གཉིས་པོ་དེ། དེ་ནས་གྲངས་ཀ་རྒྱབ་དུས་གཅིག་བརྩི་དགོས་རེད། ག་རེ་ཟེར་གཉིས་ཀ་གི་སེམས་གསལ་པོ་མེད་པ་བཟོ་ཤེས་དགོས་ས་རེད། སེམས་ཞུམ་ན་ཡང་དེ་ནས་སེམས་དེ་གསལ་པོ་ཤེས། སེམས་ཞུམ་སོང་ན་ཡང་། རྨུགས་སོང་ན་ཡང་སེམས་དེ་ལྐུགས་འཐོམ་འཐོམ་བཟོས་ཤེས་དགོས་ས་རེད། གཉིད་ཁུག་དུས་ད་རྨུགས། དེ་ནས་སེམས་འཐོམ་འཐོམ་བཟོས་པ་ཡིན་པ་རེད་བ། དེ་རེད། བྱས་ཙང་འདི་གྲངས་ཀ་གཅིག་ཏུ་བརྩི་དགོས་རེད། བྱས་ཙང་རྒོད་འགྱོད་གཅིག་ཏུ་བརྩིས་ནས་གཅིག་བྱས། གནོད་སེམས་དང་གཉིད་རྨུགས་པ་རྨུགས་གཉིད་གཅིག་ཏུ་གསུམ་བྱས། དེ་འདོད་པ་ལ་འདུན་པ་ཐེ་ཚོམ་ཟེར་དེ་ལྔ་དེ་ལ་ཨ་ནི་སྒྲིབ་པ་ལྔ་ཟེར་གྱི་རེད་ཟེར་བ་རེད། དེ་སྒྲིབ་པ་ལྔ་དེ་ད་རྐུན་མ་དང་གཅིག་པ་གཅིག་རྐྱང་རེད། རྒྱལ་པོ་ཁྱོད་ཀྱིས་སྤང་ཐུབ་གལ་ཆེན་པོ་རེད་ཟེར་བ་རེད། དེ་ནས་ད། དེ་ནས་འདི་བར་དུ་ད་གཙོ་ཆེ་ཤོས་ལམ་ལ་ལྔ་འདུག་བ། ལམ་ལྔ། ལམ་ལྔ་ནང་ནས་དེ་ཚོགས་ལམ་ནང་ལ་ཉམས་སུ་ལེན་ཡག་གི་སྐོར་དེ་ཚོ་གཙོ་བོར་བཤད་པ་རེད། ད་སྦྱོར་ལམ་གྱི་སྐབས་སུ་ཉམས་ལེན་བྱེད་ཡག་གི་ཆོས་དེ་ཚོ་བཤད་ཀྱི་རེད། སྦྱོར་ལམ་སྐབས་སུ་བཤད་པའི་སྦྱོར་ལམ་ལ་བཞི་འདུག་བ། སྦྱོར་ལམ་དང་པོ། སྦྱོར་ལམ་ད་མང་པོ་མ་བཤད་བྱས། སྦྱོར་ལམ་དང་པོ་ལ་མིང་དྲོད་ཟེར་གྱི་རེད། སྦྱོར་ལམ་གཉིས་པ་ལ་མིང་རྩེ་མོ་བྱས། སྦྱོར་ལམ་གསུམ་པ་ལ་མིང་བཟོད་པ་བྱས། སྦྱོར་ལམ་བཞི་པ་ལ་མིང་ཆོས་མཆོག་ཟེར་གྱི་རེད་བ། འདི་བཞི། སྦྱོར་ལམ་བཞི་དེ་ཉམས་ལེན་བྱེད་དུས་དེ་ནི་གཞི་ནས་འཕགས་པའི་ལམ་ཐོབ་ཡོང་གི་རེད་ཟེར་གྱི་རེད། ད་དེའི་ཉམས་ཤིག་འདུག་ལྔ་དེ། དེ་ཚོ་ཤེས་དགོས་རེད། ཉམས་ལེན་དེ་ཚོ་དད་དང་བརྩོན་འགྲུས་དག་དང་དྲན་པ་དང་ཏིང་འཛིན་ཤེས་རབ་ཆོས་མཆོག་ལྔ་ཉིད་དེ། འདི་ལ་མངོན་བརྩོན་མཛོད་ཅིག་འདི་དག་ནི་སྟོབས་དབང་ཤེས་ཀྱི་རྩེ་མོར་གྱུར་པའང་ལགས་ཞེས་པ་སྟེ་ཟེར་བ་རེད། དེ་ནས་དད་པ་ཟེར་འདི་དད་པ་དེ་འདི་རེད། བདེན་པ་བཞི་ཡི་གནས་ཚུལ་ལ་ཡིད་ཆེས་པ། ད་དད་པ་ཟེར་ན་ད་བདེན་པ་བཞི་ཡོད་རེད་བ། བདེན་པ་བཞིའི་གནས་ཚུལ་ལ་ཡིད་ཆེས་པ་ཟེར་དེ་ནི་དད་པ་བྱེད། བརྩོན་འགྲུས་ཟེར་ན་བདེན་པ་བཞིའི་སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་གི་བདེན་པ་གཉིས་སྤོང་བྱ་ཡིན་པ། ལམ་གྱི་བདེན་པ་དང་འགོག་པའི་གཉིས་པོ་དེ་བླང་བྱ་ཡིན་པ་ལ། དེ་ནས་སྤང་བྱ་སྤང་འདོད་སྤང་སྙིང་བྲོ་བ། བླང་བྱ་དེ་ཚོ་བླང་སྙིང་བྲོ་བ་ལ་བརྩོན་འགྲུས་ཟེར་གྱི་རེད། ད་བདེན་པ་བཞིའི་ནང་ནས་གཉིས་སྤང་བྱ་རེད་བ། གཉིས་བླང་བྱ་རེད་བ། བྱས་ཙང་སྤང་བྱ་དེ་ཚོ་སྤང་སྙིང་བྲོ། དེ་ནས་བླང་བྱ་དེ་ཚོ་བླང་སྙིང་བྲོ་བ་ལ་བརྩོན་འགྲུས་བྱེད། དྲན་པ་ཟེར་དུས་ཨ་ནི་བདེན་པ་བཞི་གི་དེ་ནས་མཚན་ཉིད་དེ་ཚོ་མ་བརྗེད་པར་སེམས་ལ་དྲན་པ། དཔེར་ན་སྡུག་བསྔལ་བདེན་པ་ལ་ཆ་བཞག་པ་ཡིན་ན་སྡུག་བསྔལ་བདེན་པ་ཟེར་ན་སྡུག་བསྔལ་བདེན་པའི་མཚན་ཉིད་དེ་མི་རྟག་པ། མི་གཙང་བ། བདག་མེད་པ། སྟོང་པ་རེད་བ། ད་དེ་ཚོའི་སྐོར་དྲན་མ་བརྗེད་པར་སེམས་ལ་ ཡང་ནས་ཡང་དུ་འཁོར་བ་ལ་ཨ་ནི་དྲན་པ་ཟེར་གྱི་རེད་ཅེས་པ་རེད། ཏིང་ངེ་འཛིན་ཟེར་ན་ཨ་ནི་བདེན་པ་བཞིའི་མཚན་ཉིད་ཀྱི་སྟེང་དུ་སེམས་རྩེ་གཅིག་ཏུ་བཞག་པ། དཔེར་ན་སྡུག་བསྔལ་བདེན་པའི་མཚན་ཉིད་མི་རྟག་པའི་སྟེང་དུ་སེམས་རྩེ་གཅིག་ཏུ་བཞག་པ་ལྟ་བུ་དེ་ལ་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། ཤེས་རབ་ཟེར་ན་ཨ་ནི་བདེན་པ་བཞིའི་མཚན་ཉིད་དེ་ཚོ་མ་འདྲེས་པར་སོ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 ར་ཤེས་པ་ལ་ཤེས་རབ་ཅེས་ཟེར། ད་དེ་ཉམས་ལེན་ལྔ་ཡོང་ཉམས་ལེན་བཞི་ཉམས་ལེན་ལྔ་ཡོང་གི་འདུག་བ། ཉམས་ལེན་དེ་ད་སྦྱོར་ལམ་གྱི་ཉམས་ལེན་གཙོ་བོ་འདི་ལྔ་དེ་རེད། སྦྱོར་ལམ་གྱི་ཉམས་ལེན་གཙོ་བོ་དེ་ན་ད་ཆོས་མཆོག་ད་དེ་ཆོས་མཆོག་ཟེར་རྗེས་ལ་བཞག་ནས་ཆོས་མཆོག་ཅེས། ཆོས་མཆོག་ཟེར་ཆོས་མཆོག་ཆོས་མཆོག་ཟེར་རྗེས་ལ་བཞག་ནས་ཤེས་རབ་ལྔ་གཉིས་ཟེར་མཉམ་དུ་བྱས་ནས་ཤེས་རབ་ཏིང་འཛིན་ལྔ་གཉིས་ཏེ་ཟེར་ད་ཉམས་ལེན་ལྔ་ཡོད་རེད་ཟེར་བ་རེད། བྱས་ཙང་ཉམས་ལེན་ལྔ་པོ་འདི་ལ་མངོན་བརྩོན་མཛོད་ཅིག་ཟེར་ན་དེ་བས་རྒྱལ་པོ་ཁྱོད་དེ་ནས་མངོན་བརྩོན་ཟེར་ན་ཞེ་དྲག་གི་དེ་ནས། དེའི་སྐོར་ལ་ཨ་ནི་ཉམས་ལེན་དེ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་རེད་ཅེས་པ་རེད། འདི་ཉམས་ལེན་བཞི་པོ་དེ་ལ་མིང་ག་འདྲ་བཏགས་ཀྱི་རེད་ཟེར་ན། སྦྱོར་ལམ་བཞི་པ་ཆོས་མཆོག་དང་སྦྱོར་ལམ་གསུམ་པ་ཨ་ནི་དེ་རེད་བ་ག་སུ་རེད། བཟོད་པའི་སྐབས་སུ་འདི་ཉམས་ལེན་ལྔ་པོ་དེ་ལ་མིང་སྟོབས་ཟེར་ནས་ལབ་ཀྱི་རེད་ཟེར། སྟོབས་ལྔ་ཟེར་གྱི་རེད་ཟེར་རེད། སྟོབས་ཟེར་ན་མི་མཐུན་ཕྱོགས་ཀྱིས་བརྫི་བར་མི་ནུས་པ་ན། མི་མཐུན་ཕྱོགས་ཀྱི་མི་མཐུན་ཕྱོགས་ཀྱི་ད་དཔེར་ན་དད་པའི་མི་མཐུན་ཕྱོགས་མ་དད་པ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ། དྲན་པའི་མི་མཐུན་ཕྱོགས་བརྗེད་པ་ལ་སོགས་པ་མི་མཐུན་ཕྱོགས་དེ་ཚོ་གི་རྩ་བ་རང་ནས་བརླག་མི་སྐྱེད་པ་ཡིན་དུས་འདི་སྐབས་སུ་བཟོད་པ་དང་ཆོས་མཆོག་སྐབས་སུ་མི་མཐུན་ཕྱོགས་དེ་རྩ་བ་ནས་བརླག་མི་སྐྱེད་པ་ཡིན་དུས་སྟོབས་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། ཨ་ནི། དབང་ཞེས་རྩེ་མོར་གྱུར་པའང་ལགས་ཟེར་དུས། རྩེ་མོར་གྱུར་པ་ཟེར་སྦྱོར་ལམ་གསུམ་པ་རེད། སྦྱོར་ལམ་གསུམ་པ་རྩེ་མོར་གྱུར་པའི་སྐབས་དང་། སྦྱོར་ལམ་གཉིས་པ་རྩེ་མོར་གྱུར་པའི་སྐབས་དང་། སྦྱོར་ལམ་དང་པོ་དྲོད་ཀྱི་སྐབས་སུ། ད་ལྟའི་ཉམས་ལེན་ལྔ་པོ་དེ་ལ་མིང་དབང་ཟེར་ནས་ལབ་ཀྱི་རེད་ཟེར། དབང་དབང་པོ་ལྔ་ཟེར་གྱི་རེད་ཟེར། དབང་པོ་ལྔ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། བདེན་པ་བཞིའི་གནས་ཚུལ་ཧ་གོ་བར་བྱེད་པ་ལ་ཞེ་དྲག་གི་རྒྱ་ཆེ་རོགས་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་དབང་པོ་བཏགས་བཞག་པ་རེད་ཟེར་བ་རེད། འོ་རེད། ད་འདི་ཡོད་ན་དེ་ནི་འཕགས་པའི་ལམ་འདི་བཞི་ལྔ་ལ་ཉམས་ལེན་བྱེད་འགྲོ་དུས་གང་ལ་དེ་ནི་འཕགས་པའི་ལམ་ཉམས་ལེན་བྱེད་དགོས། དཔེར་ན་ད་སྦྱོར་ལམ་དང་པོའི་སྐབས་སུ་འདི་ལྔ་ལ་ཉམས་ལེན་བྱས་ནས་དེ་ནས་སྦྱོར་ལམ་གཉིས་པ་ཐོབ། དེ་ནས་སྦྱོར་ལམ་གཉིས་པ་ནས་ཤུགས་ཆེ་རུ་ཕྱིན་ནས་གསུམ་པ་ཉམས་ལེན་བྱས། གསུམ་པ་ཤུགས་ཆེ་སྦྱོར་ལམ་བཞི་པ་བྱས། སྦྱོར་ལམ་བཞི་པ་རྫོགས་པ་དང་མཉམ་དུ་དེ་ནས་འཕགས་པའི་ལམ་ཐོབ་ཡོང་གི་རེད་ཟེར་བ་རེད། ད་འདི་དད་པ་ལ་སོགས་པའི་ལྔ་པོ་དེ་གི་ལ་བར་ཆད་བྱེད་མཁན་གྱི་དེ་ནས་མི་མཐུན་ཕྱོགས་དེ་གང་ཡིན་པ། རོགས་པ་བྱེད་མཁན་གྱི་ཨ་ནི་མཐུན་རྐྱེན་དེ་གང་ཡིན་པ་ཤེས་པར་བྱ་བ་ལ་དང་པོ་ད་དད་པ་ལ་སོགས་པའི་ཡོན་ཏན་དེ་ཚོ་ང་ཚོ་ལ་ཐོབ་པ་ལ་བར་ཆད་བྱེད་མཁན་དེ་ཚོ་རེད་ཟེར་བ་རེད། དེ་ཚོ་རེད། དེ་མེད་པར་དེ་བར་ཆད་བྱེད་མཁན་དེ་མེད་པར་བཟོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དཔེར་ན་འདི་རེད་བ། དད་པ་ལ་སོགས་པའི་ཡོན་ཏན་ལྔ་དེ་ཡོང་བར་བྱ་བ་ལ། བར་ཆད་སུས་བྱེད་ཀྱི་རེད་ཟེར། གོང་དུ་ཕྱིན་ཟིན་པའི་སྐྱོན་13་དེ་བྱེད་ཀྱི་ཡོད་ཟེར། རྒྱགས་པ་ལ་སོགས་པའི་སྐྱོན་13་དེ། དཔེར་ན་དབང་། རིགས་ལ་རྒྱགས་པ་ལ་སོགས་པའི་སྐྱོན་13་དེ་གི་བྱེད་ཀྱི་ཡོད་ས་རེད། གོང་དུ་གོང་ཕྱིན་སོང་། 13་ཅིག་ཕྱིན་སོང་། ཨ་ནི་དེ་གཡོ་སྒྱུ་ལ་སོགས་པ། སེར་སྣ་གཡོ་སྒྱུ་ལ་སོགས་པ་ད་དེ་13་ཡོད་རེད་བ། འདི་13་དེ་གི་ཨ་ནི་དེ་དད་པ་ལ་སོགས་པའི་ཡོན་ཏན་ལྔ་པོ་དེ་ཐོབ་པ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། ད་རྒྱགས་པ་ལ་སོགས་པ་དེ་ཚོ་མེད་པར་ག་འདྲ་ཅིག་བཟོ་དགོས་རེད་ཟེར་དུས། ཨ་ནི་འདི་འདྲ་འདི་བསམ་ཐུབ་ན་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ན་རྒ་འཆི་སྡུག་བྲལ་དང་དེ་བཞིན་དུ། ལས་ནི་བདག་གིར་བྱས་ལས་མ་འདས་ཞེས། དེ་ལྟར་ཡང་དང་ཡང་དུ་སེམས་པ་ནི། དེའི་གཉེན་པོ་སྒོ་ནས་རྒྱགས་མི་འགྱུར། དེ་ནི་བསམ་བློ་གཏོང་སྟངས་ཅིག་རེད། དེ་ནི་དཔེར་ན། གོང་དུ་བཤད་པའི་རྒྱགས་པ་ལ། གོང་དུ་བཤད་པའི་རིགས་ལ་རྒྱགས་པ་ལ་སོགས་པའི་ཡོན་ཏན་སྐྱོན་13་ཡོད་ན། དེ་དད་པ་ལ་སོགས་པའི་ད་ལྟའི་ཡོན་ཏན་ལྔ་དེ་ཡོང་གི་མ་རེད་ཟེར་གྱི་རེད། ད་དེ་ཡིན་དུས་ག་ལ་རིགས་དང་རྒྱགས་པ་ལ་སོགས་པ་དེ་མ་ཡོང་པའི་ཐབས་ཤེས་ལ་ཨ་ནི་བསམ་བློ་གཏོང་སྟངས་འདི་འདྲ་བཏང་དགོས་རེད་ཟེར་གྱི་རེད། ང་ནི་ཏན་ཏན་ན་སྲིད་ཀྱི་རེད་བསམ། ང་ཏན་ཏན་ན་སྲིད་ཀྱི་རེད་བསམ། ད་ང་མ་ན་ན་ཡང་མི་རྟག་པའི་ཆོས་ཉིད་ཡིན་དུས་ནམ་ཞིག་རྒས། དེ་ནི་འཆི་འགྲོ་གི་རེད་ཟེར་གྱི་རེད། འཆི། ད་ལྟ་ང་ལ་རོགས་པ་བྱེད་མཁན་གྱི་འདུག་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ལ་སོགས་མང་པོ་ཡོད་རེད་དེ། མི་རྟག་པའི་རང་བཞིན་ནམ་ཞིག་ཁ་བྲལ་འགྲོ་གི་རེད་བསམ། ཨ་ནི་དེ་ཚོའི་སྐོར་ཡང་ནས་ཡང་དུ་བསམ་དགོས་རེད། ང་ན་སྲིད་ཀྱི་རེད་བསམ་བསམ་རེད། ང་རྒས་འགྲོ་གི་རེད་བསམ་བསམ། ང་འཆི་འགྲོ་གི་རེད་བསམ་བསམ། ང་ལ་རོགས་པ་བྱེད་མཁན་ད་ལྟ་འདུག་ཟེར་ན་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ལ་སོགས་པ་ཡོད་དེ་མང་པོ་ཡོད་རེད་དེ། ཡིན་ན་ཡང་ནམ་ཞིག་མི་རྟག་པ་རང་བཞིན་ཁ་བྲལ་འགྲོ་གི་རེད་བསམ་ནས་ཡང་ནས་ཡང་དུ་བསམ་ཐུབ་པ་ཡིན་ན། ཨ་ནི་གོང་དུ་བཤད་པའི་ཡོན་ཏན་སྐྱོན་13་དེ་ཡོང་གི་ཡོད་ས་མ་རེད། གོང་དུ་ཞུས་པའི་སྐྱོན་13་དེ་མ་ཡོང་ན་དེ་ནི་དད་པ་ལ་སོགས་པའི་དམ་ལྡན་ཡོན་ཏན་ལྔ་དེ་ཡོང་གི་རེད་ཟེར་བ། དེ་བཞིན་དུ་འདི་ཡང་བསམ་བློ་འདི་འདྲ་ཞིག་བཏང་དགོས་རེད། ལས་ནི་བདག་གིར་བྱས་ལས་མ་འདས་ཞེས། ལས་ནི་བདག་གིར་བྱས་ལས་མ་འདས་ཞེས་ཟེར་དུས། ལས་གཅིག་ཚར། ལས་གཅིག་ལས་དགེ་བ། ལས་མི་དགེ་བ་ཅིག་བསགས་ཚར་སོང་ན། དེ་ལས་མི་དགེ་བ་དེ་ང་རང་རང་གིས་བདག་པོ་རྒྱག་དགོས་རེད་མ་གཏོགས་པས་ད་ལས་མི་དགེ་བ་བདག་པོ་རྒྱག་གཞན་དག་སུ་གང་ཡོད་མ་རེད། བྱས་ཙང་ལས་མི་དགེ་བའི་འབྲས་བུ་དེ་ཏན་ཏན་ཁོ་རང་མི་ལུས་པའི་ཚུལ་དུ་མྱོང་རྒྱུ་རང་རེད་དེ་ཡོད་རེད་ཟེར་བ་རེད། ད་ལྟ་ང་བདེ་བ་དང་སྡུག་བསྔལ་ཟེར་དེ། སྔར་བསགས་ཚར་བའི་དགེ་བ་སྡིག་པ་གཉིས་ལ་རག་ལས་ཡོད་མ་གཏོགས་ང་རང་ལ་རང་དབང་གང་ཡང་ཡོད་མ་རེད་ཟེར། དེ་ལྟར་ཡང་ནས་ཡང་དུ་བསམ་པ་ཡིན་ན་ཟེར་བ་རེད། དེའི་གཉེན་པོ་ཟེར་ཏེ་གོང་དུ་བཤད་པའི་རྒྱགས་པ་ལ་སོགས་པའི་སྐྱོན་13་དེ་ཚོས་ཨ་ནི་ཁ་གཏད་བྱེད་ཀྱི་ཡོད་རེད་ཟེར། ཁ་གཏད་བྱེད་ཀྱི་ཡོད་པའི་དུས་ཨ་ནི་རྒྱགས་མི་འགྱུར་ཟེར། རྒྱགས་པ་ལ་སོགས་པའི་སྐྱོན་དེ་ཡོང་གི་མ་རེད། དེ་མ་ཡོང་ན་གཞི་ནས་དད་པ་ལ་སོགས་པའི་ཡོན་ཏན་ཚོ་ཡོང་གི་རེད་ཟེར་བ་རེད། ད་འདི་སྐྱོན་13་པོ་དེ། རྒྱགས་པ་ལ་སོགས་པའི་སྐྱོན་13་པོ་དེ། དད་པ་ལ་སོགས་པའི་ཡོན་ཏན་ལྔ་ལ་བར་ཆད་བྱེད་མཁན་དུ་བཤད་པ་རེད། ད་དེ་ནས་དད་པ་ལ་སོགས་པའི་ཡོན་ཏན་ལྔ་ཡར་རྒྱས་གཏང་དགོས་བྱུང་ན་ག་རེ་བྱེད་དགོས་རེད་ཟེར་ན་འདི་བྱེད་དགོས་རེད་ཟེར་བ་རེད། གལ་ཏེ་མཐོ་རིས་ཐར་པ་མངོན་ཤེས་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་བརྩོན། གང་ཟག་ལོག་པར་ལྟ་བས་ལེགས་སྤྱད་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་ཟད་ལྡན་ཞེས་པ་སྟེ། གལ་ཏེ་རང་ཉིད་མ་འོངས་པ་ན་མཐོ་རིས་ལྷ་དང་མིའི་སྐྱེ་བ་ཐོབ་འདོད་ཡང་ཡོད་པ། ཡང་ན། ད་མངོན་ཤེས་ན་ཟེར། མངོན་ཤེས་ན་ཟེར་ཐོབ་འདོད་ཡོད་པ་རེད་བ། ཐར་པ། མཐོ་རིས་མངོན་ཤེས་ན་ཐར་པ་མངོན་ཤེས་གཉིས་ཆ་ལ་བྱ་དགོས་རེད་བ། བྱས་ཙང་། རང་མ་འོངས་པ་ན་དེ་ནི་མཐོ་རིས་ལྷ་དང་མིའི་སྐྱེ་བ་ཐོབ་འདོད་ཡོད་པ་ལྟ་བུ། ཡང་ན་རང་མ་འོངས་པ་ན་ཐར་པ་མངོན་ཤེས་ན་ཟེར་ཐར་པ་ཐོབ་འདོད་ཡོད་པ་ཡིན་ན་ཟེར་བ་རེད། ཡང་དག་པའི་ལྟ་བ་ལ་གོམས་བརྩོན་གྱིས་ཟེར། ཡང་དག་པའི་ལྟ་བ་ལ་གོམས་པ་ཉིད་དུ་བརྩོན་ཟེར་ན། ཡང་དག་པའི་ལྟ་བ་ལ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དཔེར་ན་རང་མཐོ་རིས་ལྷ་དང་མིའི་སྐྱེ་བ་ཐོབ་དགོས་ཡོད་ན། ལས་རྒྱུ་འབྲས་ལ། ལས་ཡང་དག་པའི་ལྟ་བ་དེ་ལས་རྒྱུ་འབྲས་རེད། ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་ཆེན་པོ་དགོས་རེད་ཟེར་བ་རེད། དེ་རེད་བ། མཐོ་རིས་མངོན་ཤེས་ན་ཟེར། མཐོ་རིས་མངོན་ཤེས། རང་མ་འོངས་པ་ན་ད་ལྷ་དང་མིའི་སྐྱེ་བ་ཐོབ་པའི་གི་འཆར་གཞི་ཡོད་པ་ཡིན་ན། ཡང་དག་ལྟ་བ་ལ་གོམས་པ་ཉིད་དུ་བརྩོན་ཟེར་དུས། དེ་ནས་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་དགོས་དེ་དཔེ་མི་སྲིད་སེམས་ཀྱི་ནང་ལ་གལ་ཆེན་པོ་རེད་ཟེར་བ་རེད། ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན། གང་ཟག་ཟེར་ན་གང་ཟག་དེ་མི་རེད་བ། མི་ཁ་ཤས་ཅིག་གིས་ལོག་པར་ལྟ་བ་ཟེར་ལས་རྒྱུ་འབྲས་ལ་ཡིད་ཆེས་མ་བྱས་པ་ཡིན་ན་ཟེར་བ་རེད། ད་ལས་རྒྱུ་འབྲས་ཟེར་ན་རྩ་བ་ལ་ཡོད་མ་རེད། ལས་རྒྱུ་འབྲས་ཟེར་ན་ཡིད་མི་ཆེས་ཟེར་དེ་འདྲས། ད་དད་པ་ལ་སོགས་པ་ཡར་རྒྱས་གཏང་དགོས་ཀྱི་འདུག་ན། ཨ་ནི་ཡང་དག་པའི་ལྟ་བ་ལ་དགོས་རེད། དེ་ནས་ད་རང་ལ་དད་པ་ལ་སོགས་པ་ཡོན་ཏན་མེད་ན་དེའི་བར་ཆད་བྱེད་མཁན་ཨ་ནི་རྒྱགས་པ་ལ་སོགས་པ་དེ་ཚོ་མེད་པར་བཟོ་བའི་ཐབས་ཤེས་བྱེད་དགོས་གལ་ཆེན་པོ་རེད་ཟེར་བ་རེད། ལགས་སོ།